ད་དེང་སང་བོད་མི་ཚོ་འཛམ་གླིང་ས་ཁུལ་གང་ས་ལ་ཁ་འཐོར་ནས་གནས་ཡོད་པ་སོང་ཙང་། བོད་པའི་གཞོན་ནུ་ན་གཞོན་མང་པོ་ཅིག་འཛམ་གླིང་ས་ཁུལ་གང་ས་ལ་ཚོང་གཉེར་ལས་ཁང་གྲགས་ཆེ་བ་དང་གཞུང་འབྲེལ་ལས་ཁུངས་ཆེ་ཁག་དེ་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་མང་པོའི་ནང་ལོགས་ལ་ཕྱག་ལས་གནང་མུས་རེད། དེ་ཚོའི་ཁྲོད་ནས་གཅིག་བསྟན་འཛིན་བདེ་སྐྱིད་ལགས་ཆགས་ཡོད་རེད། བསྟན་འཛིན་བདེ་སྐྱིད་ལགས་ཡིན་པ་ཡིན་ན་ཨ་མི་རི་ཀའི་ནང་གི་ཧ་ཅང་སྙན་གྲགས་ཆེ་བའི་ཧར་ཝརཌ་དང་ཀལ་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ལོ་མང་པོ་ཅིག་རིང་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་སྦྱོང་གནང་ཤག་དེང་སྐབས་ཡིན་ན་བསྟན་འཛིན་བདེ་སྐྱིད་ལགས་རྒྱལ་ས་ཝ་ཤིང་ཊོན་ནང་ལ་རྟེན་གཞི་བྱས་པའི་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ཕྱག་ལས་གནང་མུས་རེད་ཤག་ད་རིང་གི་དྲ་བརྙན་ལས་རིམ་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱི་ལས་ཀའི་ཉམས་མྱོང་དང་ཨ་ནི་མ་འོངས་པའི་འཆར་གཞི་སོགས་ཀྱི་ཐད་ལ་གླེང་མོལ་ཞུ་གི་ཡིན། བསྟན་འཛིན་བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་བཟང་རིག་འཛིན་ལགས། སོང་། བསྟན་འཛིན་བདེ་སྐྱིད་ལགས། ང་རང་ཚོ་སྐྱེས་ས་བྱས་འཚར་ལོངས་བྱུང་ས། ཨ་ནི་དེ་ག་ནང་བཞིན་ཅིག་ད་ལྟ་བར་དུ་སློབ་གྲྭ་ག་བ་ག་བ་ལ་ཕེབས་ཡོད་པའི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། ལགས་སེ། ང་སྐྱེས་ས་ཐོག་མ་སྦེལ་ཀུ་པེ་རེད། གཞིས་ཆགས་སྦེལ་ཀུ་པེ་སྐྱེས། འཛིན་གྲྭ་བཞི་པ་བར་དུ་SOSDCV་སྦེལ་ཀུ་པེ་སློབ་སྦྱོང་བྱས་པ་རེད། དེ་ནས་པཱ་ལགས་2000་ནང་ཨ་རི་ཐར་ཡིན་ཙང་ཨ་མ་ལགས་དང་ཇོ་ལགས་ང་ཚོ་ཨ་རི་ལ་1996་ཀལ་ཧྥོར་ནི་ཡ་སྤོས་པ་རེད། ཀལ་ཧྥོར་ནི་ཡ་འཛིན་གྲྭ་བཞི་པ་ནས་འགོ་བཙུགས་ནས་ཅིག་སློབ་གྲྭ་མང་ང་ཅིག་ད་ཀལ་ཧྥོར་ནི་ཡ་རང་ལ་མཐོ་རིམ་སློབ་གྲྭ་UC Davis་བར་དུ་ཕ་གིའི་མཐོ་རིམ་སློབ་གྲྭ་རྒྱལ་སྤྱིའི་འབྲེལ་བ་ནང་བྱས། དེ་ནས་རྒྱ་གར་དང་བླངས་ཟླ་བ་དྲུག་ཞིག་བོད་གཞུང་དང་བླངས་བྱེད་ག་ལས་ཀ་བྱེད་པ་བྱས། དེ་ནས་ཅིག་རྒྱ་གར་དང་བླངས་བྱེད་ག་འགྲོ་དུས་འདི་དུས་ཅིག་རྡ་རམ་ས་ལ་ལ་ཅིག་གནས་ཚུལ་དང་ཞིབ་ཕྲ་ཡག་པོ་མགོ་ཚོས་དུས། རྒྱལ་སྤྱིའི་འབྲེལ་བའི་ཐོག་ལ་ང་ཚོ་བོད་ཕྲུག་མང་མང་ཞིག་གིས་རིགས་གཅིག་རྐང་འཛིན་གནང་ཐུབ་ན་ངས་གལ་ཆེན་པོ་འདུག་བསམ་སོང་། དེ་ནས་ང་ཨ་རི་ཚུར་ཡོང་། ཅིག་ཞོར་ལ་ཡང་ཁྲིམས་ཀྱི་སློབ་སྦྱོང་ཡིན་ཡོད་དུས་NYU་ལ་ང་ཁྲིམས་ཀྱི་སློབ་སྦྱོང་ཌི་པི་ལོ་མ་ཅིག་ནང་ཚུད་པ་རེད། དེ་ཕྱིན། དེ་ནས་ཧར་ཝརཌ་གཙུག་ལག་སློབ་གྲྭ་ལ་ནི་International Relations་རྒྱལ་སྤྱིའི་འབྲེལ་བ་ནང་སློབ་སྦྱོང་མ་སི་ཊར་སི་ནང་ཚུད་སོང་། དེ་ནས་ཧར་ཝརཌ་ལ་ཨ་ད་འགྲོ་བཞིན་པ་ཡིན་ལ། ཨ་ད་ཧར་ཝརཌ་ཚར་འགྲོ་ཡོད་སློབ་གྲྭ། ལགས་ལགས་སེ། ད་གོང་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་སྦྱོང་གནང་དགོས་པའི་དགོས་པ་རྒྱུ་མཚན་དང་། ད་ལྟ་བར་དུ་སློབ་སྦྱོང་ད་ལོ་ཡུན་ག་ཚོད་ཅིག་གནང་ཡོད་པའི་སྐོར་ལ་ངོ་སྤྲོད་གནང་སོང་། ད་གཞི་རྩའི་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་སྦྱོང་གནང་མཁན་སློབ་ཕྲུག་མང་པོ་ཅིག་ཡང་ཉམས་ཞིབ་བསྟི་གནས་ཁང་གྲགས་ཆེ་བ་think tank་ཞུ་དགོས་རེད་བ། དེ་འདྲའི་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་ཡོང་གི་འདུག་མང་པོ་ཅིག་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཁག་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྒྲིག་འཛུགས་ཆེ་ཁག་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་ཡོང་གི་འདུག་བསྟན་འཛིན་བདེ་སྐྱིད་ལགས་ཅིག་ཨ་རི་ཕྱི་སྲིད་ལྷན་ཁང་ནང་ལ་ཕྱག་ལས་གནང་ཡས་ཀྱི་ཅིག་ཐག་གཅོད་དེ་ག་འདྲ་བྱས་ནས་གནང་ཡིན་མིན་དང་། ཅིག་ད་རྒྱུ་མཚན་ག་བ་ལ་བརྟེན་ནས་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ཕྱག་ལས་གནང་ཡས་ཐག་གཅོད་གནང་བ་ཡིན་ན། ལགས་སེ། ད་ངའི་སློབ་སྦྱོང་རྒྱལ་སྤྱིའི་འབྲེལ་བ་དེ་ད་ཐོག་མ་དང་པོ་དབྱིངས་ག་འདྲས་སླེབས་པ་ཞིག་མིན་ན། འཛམ་གླིང་ནང་ད་གནས་ཚུལ་མང་པོ་ཅིག་གྲོས་མོལ་ཐོག་ནས་གནས་ཚུལ་སེལ་ཐུབ་ཡ་འདི་ཡོད་རེད་བ། ད་ང་འདྲ་བ་འདི་མཐོ་རིམ་སློབ་གྲྭ་ཡོད་དུས་ནི་Cuban Missile Crisis་སྐབས་སུ་Soviet Union་དང་ཨ་རི་ད་དམག་ཤོར་གི་ཤོར་ཤོར་འགྲོ་ཤོར་འགྲོ་སྐབས་སུ་ལ་ནི་དམག་གནས་ཚུལ་དེ་གྲོས་མོལ་ཐོག་ནས་སེལ་ཐུབ་རེད་བ། དེ་འདྲ་ཡོད་དུས་ང་གྲོས་མོལ་དེ་རྒྱལ་སྤྱིའི་འབྲེལ་བ་དེ་ང་གལ་ཆེན་པོ་ཡིན་པ་དེ་ནས་སློབ་སྦྱོང་ནས་ང་དབྱིངས་དང་དང་པོ་དེ་ནས་སླེབས་བྱུང་། དེ་ནས་ང་མཉམ་འབྲེལ་རྒྱལ་ཚོགས་ལ་ངས་དང་བླངས་བྱས་པ་ཡིན། 2008-9་སྐབས་སུ་ནི། དེ་དུས་མཉམ་འབྲེལ་རྒྱལ་ཚོགས་ལས་ཀ་བྱེད་དུས་ཅིག་ཚོགས་པ་ཆེ་དྲགས་རེ་ཆོད་ནི་ངས་ཀྱི་ད་ཅིག་ཁོང་ཚོ་ཕྱག་ལས་ཡག་པོ་གནང་གི་ཡོད་རེད། ད་ངས་གཞུང་གི་ནང་ལོགས་འཛུལ་ཐུབ་པ་ཡིན་ན་ནི་གཞུང་དང་གཞུང་གི་འབྲེལ་བ་དེ་ངས་མཚམས་མཚམས་གཏིང་ཟབ་པ་འདྲ་ཞིག་མཐོང་། ད་ང་ཚོ་དབྱིན་ཇི་ནང་bilateral་ཟེར་ར། bilateral discussions། དེ་འདྲ་ཡིན་དུས་ངས་ཕྱི་སྲིད་ལས་ཁུངས་ནང་ད་ཨ་རིའི་རྒྱལ་ཁབ་ད་སྟོབས་ཆེན་ཅིག་གཞུང་གི་ད་དམངས་གཙོ་ཡང་དག་པ་ཅིག་ཡིན་དུས་ད་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་འཛམ་གླིང་སྒང་ག་ཐོབ་ཐང་རྩོད་ཀྱི་ཡོད་ཙང་། ངས་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཅིག་ལས་ཀ་བྱེད་ཐུབ་པ་ཡིན་ན། མ་འོངས་པ་རྗེས་མ་ཅིག་བོད་གནས་ཚུལ་ཐོག་ལ་ནི་ཅིག་ཤུགས་རྐྱེན་ཡག་ག་ཅིག་ཤུགས་རྐྱེན་ཐེབས་ཐུབ་ཀྱི་རེད་བསམ་བྱུང་། དེ་ནས་ད་དྲུང་ཆེ་གཞོན་པ་Maria Otero་ང་ཚོ་བོད་པའི་དམིགས་བསལ་སྐུ་ཚབ་ར་ཨ་རིའི་གཞུང་གི་གྲོས་ཚོགས་གཏན་འཁེལ་ནས། ཨ་ནི་དེ་ཨ་ནི་ཁོ་རང་ལས་ཁུངས་ནང་ལོགས་ལ་ང་ཅིག་གོ་སྐབས་ཅིག་རག་ན་བསམ་ངས་སྙན་ཞུ་ཕུལ་བ་ཡིན། སྙན་ཞུ་ཕུལ་དུས་ངའི་གི་དམིགས་དེ་གཙོ་བོ་དེ་ག་རེ་བྲིས་པ་ཡིན་ཞུས་ན། ང་རང་སློབ་སྦྱོང་དེ་རྒྱལ་སྤྱིའི་འབྲེལ་བ་གྲོས་མོལ་སྐོར་དབྱིངས་ཡོད། ཨ་ནི་བོད་རྒྱ་གྲོས་མོལ་དེ་ནི་ང་རང་གི་ཉམས་ཞིབ་འདི་གང་བྱེད་ཀྱི་ཡོད་ཙང་ནི་ཨ་རིའི་གཞུང་གི་བོད་རྒྱ་གྲོས་མོལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་ཙང་ང་ལས་ཁུངས་འདི་ནང་གོ་སྐབས་རག་ན་ཡག་པོ་འདུག་ཞུས་ནས་ང་ལས་ཁུངས་འདི་ནང་སླེབས་པ་རེད། སྤྱིར་བཏང་ཨ་རི་ཕྱི་སྲིད་ལྷན་ཁང་དེ་ཨ་མི་རི་ཀའི་དབུས་གཞུང་ལ་ད་ལྷན་ཁང་མང་པོ་ཅིག་ཡོད་རེད། ལྷན་ཁང་མང་པོ་ཅིག་ཡོད་པའི་ནང་ནས་ཨ་རི་ཕྱི་སྲིད་ལྷན་ཁང་དེ་ལྷན་ཁང་གལ་ཆེ་ཤོས་ཅིག་དང་ཅིག་གཞི་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ཅིག་ཕྱི་སྲིད་ལྷན་ཁང་ནང་ལ་ལྷན་ཁང་མང་པོ་ཅིག་ཡོད་རེད། ཁྱོད་རང་ཕྱག་ལས་གནང་ས་ཀྱི་ལྷན་ཁང་དེ་ག་བ་ལ་རེད། འོ། དང་པོ་ང་འགོ་བཙུགས་ས་དེ་ཨ་ད་Maria Otero་ལས་ཁུངས་ནང་འགོ་བཙུགས་པ་རེད། Maria Otero་ལས་ཁུངས་དེ་ད་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ད་ལས་ཁུངས་རྩ་ཆེ་ཤོས་བཞི་པ་ལྔ་པ་འདྲ་བོ་ཞིག་རེད། ད་ སྒང་སྒང་ལ་ལྕམ་ཧི་ལ་རི་ཀི་ལིན་ཊོན་ཡོད་རེད། དེ་ནས་ཁོ་རང་གི་དྲུང་ཆེ་གཞོན་པ་གཉིས་ཡོད་རེད་པ། དེ་ནས་ཁོ་རང་ཚོ་དྲུང་ཆེ་གཞོན་པ་ད་མ་རི་ཡ་ཐེ་ལོར་ཁོ་རང་ཚོ་ལྔ་དྲུག་ཡོད་རེད་པ། དེ་ལས་ཁུངས་མཐོ་ཤོས་དེ་ནས་ག་དུས་འགོ་བཙུགས་པ་ནས་གི་ཅིག་མཐོང་རྒྱ་ཐོས་རྒྱ་ཡག་རག་ཡོད་རེད། ང་ལས་ཁུངས་འདི་ནང་ལོགས་ལ་ཅིག་གོ་སྐབས་རག་པ་དེ་ཧ་ཅང་བཟང་པོ་བྱུང་བ་རེད་པ། ད་ལས་ཁུངས་འདི་ནང་ལོགས་ཟླ་བ་6་ལས་ཀ་ཚར་ནས་ད་ལས་ཁུངས་གཞན་པ་ཅིག་ནང་སྤོས་དུས་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཅིག་ནང་ངས་ཕྱིན་པ་ཡིན། འགྲོ་བ་མིའི་ཐོབ་ཐང་ལས་ཁུངས་འདི་ནང་ལོགས་ལ་ནི་ད་ང་ཚོ་འཛམ་བུ་གླིང་ནང་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ད་སྲུང་སྐྱོབ་བྱེད་ཡས་ད་འདི་གོ་རྩོད་ལེན་གནང་དགོས་རེད་པ། འདི་ནང་ལོགས་ལ་ནི་དབང་པོ་སྐྱོན་ཅན་ཚོ་མི་མང་ཚོ་ད་འགྲོ་བ་མིའི་ཐོབ་ཐང་དགོས་འདུག་ཟེར་ནས་འོང་འདི་ལས་ཁུངས་ནང་ད་ལས་ཀ་བྱེད་བཞིན་པ་ཡིན། བསྟན་འཛིན་བདེ་སྐྱིད་ལགས་ད་ལྟ་བར་དུ་ད་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ལ་ཕྱག་ལས་གནང་ནས་ལོ་1་འགྲོ་གི་ཡོད་ས་རེད་པས། ལགས་རེད། ལགས་འོང་། ད་འདས་པའི་ལོ་1་གི་ཕྱག་ལས་གནང་བའི་ཉམས་མྱོང་ལ་ཅིག་ཕྱི་བཤིག་བལྟས་པ་ཡིན་ན། ད་ད་ལྟ་བར་དུ་ཅིག་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ལས་ཀ་བྱས་པའི་བརྒྱུད་རིམ་ལ་ཅིག་བསྟན་འཛིན་བདེ་སྐྱིད་ལགས་ང་རང་ཚོ་སྒེར་ལ་ཉམས་མྱོང་ཆེ་ཤོས་དང་ཡང་སྦྱོང་བརྡར་ཡག་ཤོས་ཅིག་ག་རེ་འདྲ་བོ་ཅིག་རག་སོང་དགོངས་ཀྱི་ཡོད་ན། ད་གལ་ཏེ་ཁྱོད་རང་སང་ཉིན་ལས་ཀ་དེ་བཞག་ནས་འགྲོ་དགོས་བྱུང་བ་ཡིན་ན། ཅིག་ང་ལས་ཀ་དེ་ནས་འདི་ཅིག་ཤེས་སོང་། ཉམས་མྱོང་འདི་འདྲ་ཅིག་རག་སོང་། སྦྱོང་བརྡར་འདི་འདྲ་ཅིག་རག་སོང་དགོངས་ཡ་ག་རེ་ཡོད། ད་ཉམས་མྱོང་མང་པོ་ཞིག་བསགས་སོང་། ད་ཉམས་མྱོང་རླབས་ཆེན་གཙོ་བོ་ཚོ་ད་ང་ལྕམ་འདི་མ་རི་ཡ་ཐེ་ལོར་ལས་ཁུངས་ནང་ཡོད་དུས་ནི་ཁོ་རང་གིས་ད་ང་ཚོ་སྤྱི་དམངས་ཀྱི་བདེ་འཇགས་སྐོར་གལ་ཆེན་པོ་ཞིག་བརྩི་གི་ཡོད་རེད་པ། སྤྱི་དམངས་བདེ་འཇགས་ནི་ཨ་ཧྥེ་རི་ཀ་ནང་ལོགས་གནས་ཚུལ་ཚོ་ནི་ཕྱོགས་སྒྲིག་གནང་རོགས་གནང་བཀའ་འདྲི་གནང་། ཁོང་ཚོས་ང་དྲིས་པ་ནང་བཞིན་ངས་ཕྱོགས་སྒྲིག་བྱེད་ཀྱི་ཡོད་རེད་པ། ད་ཨ་ཧྥེ་རི་ཀ་ནང་ལོགས་ན་ད་ལུང་པ་རྒྱལ་ཁབ་54་ཡོད་རེད་པ། རྒྱལ་ཁབ་54་ནང་ང་འདི་ནང་འཛུལ་ཚར་སྐབས་སུ་སུ་ཌན་དང་སའུ་སུ་ཌན་དམག་ཤོར་ར་བྱེད་དེ། དེ་ནས་མ་ལི་ལ་ཅིག་རྙོག་དྲ་ལངས། གི་ནི་བི་སའུ་ལ་རྙོག་དྲ་ལངས། དེ་འདྲས་ཡོད་དུས་ཅིག་འཛམ་བུ་གླིང་གི་ད་གནས་ཚུལ་ཕྱོགས་སྒྲིག་བྱེད་སྟངས་བྱས། གནས་ཚུལ་ཕྱོགས་སྒྲིག་བྱས་ནས་ཨ་ནི་ཡ་ཨ་ནི་ཁོ་རང་ལ་སྙན་སེང་ཞུ་སྟངས། འདི་ང་ཚོ་State Department གི་ལས་ཀ་མང་ཆེ་འདི་རེད། ཅིག་རི་པོར་བྲིས་ཨ་ནི་ཡ་སྙན་སེང་ཞུ་དགོས་ཀྱི་ཡོད་རེད་པ། སོ་བྲིས་ཡས་དང་ཨ་ནི་ཡ་བཀའ་མོལ་གནང་སྟངས་སྐོར་འདི་ལ་ཡར་རྒྱས་ཞེ་པོ་ཕྱིན་སོང་བསམ་གྱི་འདུག་དེ་ནས་ཌི་པི་ལོ་མ་སི་ཟེར་ཡས་དེ་ད་ལུང་པ་གཉིས་ཀྱི་དབུ་ཁྲིད་ཅིག་དེ་བཀའ་མོལ་གནང་སྟངས་ག་འདྲ་ཡིན་མིན་འདི་མཐོང་རྒྱ་ཐོས་རྒྱ་ཉམས་མྱོང་དེ་ངས་གཞོན་སྐྱེས་མང་པོ་ཅིག་ལ་ནམ་རྒྱུན་ནས་གོ་སྐབས་དཀོན་པོ་ཞུ་རེད་པ། རེད། ད་ང་མ་རི་ཡ་ཐེ་ལོར་ཡིན་དུས་ཁོ་རང་ཕྱི་སྲིད་བློན་ཆེན་མང་པོ་ཅིག་མཇལ་དུས་ང་རང་ཁོ་རང་མཉམ་པོ་ཚོགས་འདུ་བཅར་ཡ་ཡོད་རེད། གནས་ཚུལ་ཕྱོགས་སྒྲིག་བྱེད་དགོས་ཀྱི་ཡོད་རེད། དེ་ཚོའི་གི་ཅིག་མཐོང་རྒྱ་ཐོས་རྒྱ་དེ་ངས་ཞེ་པོ་ཅིག་ང་ཉམས་མྱོང་བསགས་སོང་བསམ་གྱི་འདུག། ད་དེ་ནས་བསྟན་འཛིན་བདེ་སྐྱིད་ལགས། དེང་སང་ཡིན་ན་ཨ་མི་རི་ཀའི་ནང་ལ་ཅིག་བོད་པའི་མི་འབོར་ཅིག་ག་ལ་གང་འཚམ་མང་པོ་ཅིག་ཡོད་རེད། འདི་ཚོའི་ཁྲོད་ནས་ཡང་ཅིག་ཨ་རི་ཕྱི་སྲིད་ལྷན་ཁང་ནང་ལ་ལས་ཀ་བྱེད་ཀྱི་འདོད་པ་ཡོད་པའི་ཡང་གཞོན་སྐྱེས་ག་ལ་གང་འཚམ་མང་པོ་ཅིག་ཡོད་ཀྱི་རེད། ད་གལ་ཏེ་བོད་པ་ཅིག་མ་འོངས་པ་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ལས་ཀ་བྱེད་ཀྱི་འདོད་པ་ཡོད་པ་ཡིན་ན། ཕྱི་སྲིད་ལྷན་ཁང་ནང་ལ་འཛུལ་སྟངས་འཛུལ་ལུགས་ཀྱི་ཅིག་ཐབས་ལམ་མ་འདྲ་བ་ག་རེ་ག་རེ་ཡོད་རེད། སྙིང་བསྡུས་ཤིག་གསུངས་དང་། ལགས། ད་ཕྱི་དྲིལ་ལས་ཁུངས་ནང་འཛུལ་སྟངས་ད་ལམ་མང་པོ་ཡོད་རེད། ད་Civil Service ནང་འཛུལ་ཡོད་རེད། Foreign Service ནང་འཛུལ་ཡོད་རེད། ངའི་འཛུལ་སྟངས་དེ་Internship ནང་འཛུལ་རེད་པ། སློབ་ཕྲུག་ལ་གོ་སྐབས་ཡག་པོ་ཞུ་བར་བསམ་གྱི་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་རེད། ལས་སྦྱོང་ནང་རེད། ལས་སྦྱོང་ནང་དེ་གོ་སྐབས་ཡག་པོ་ཞུ་བ་རེད། ངའི་སློབ་ཕྲུག་ཡིན་པ་ཡིན་ན་ཨ་ནི་ད་ལས་སྦྱོང་ཐོག་ནས་འཛུལ་བ་ཡིན་ན། ཏོག་ཙམ་ཚུད་ཡས་ཀྱི་ཏོག་ཙམ་ལས་སླ་བྱས། ཨ་ནི་གོ་རྟོགས་གནས་ཚུལ་གང་ག་གོ་རྟོགས་སྤེལ། དེ་ནས་ཕྱག་ལས་རག་ཁ་ཅིག་འབྲེལ་བ་བཟང་པོ་བཟོས་ཚར་བ་རེད་པ། ངའི་བསམ་པ་ལ་ད་Foreign Service དེ་ཡིག་ཚད་བཏང་ནས་འཛུལ་དགོས་ཀྱི་ཡོད་རེད། ད་དེ་ཏོག་ཙམ་ཁག་ཁག་ཡོད་རེད། ད་ངས་བྱེད་མ་ཐུབ་པ་ག་མ་རེད་བསམ་གྱི་འདུག་ལགས། དེ་ནས་Civil Service དེ་ཨ་ནི་སོ་སོ་སྙན་ཞུ་ཕུལ་དགོས་ཀྱི་ཡོད་རེད་པ། ད་དེ་ནས་ཡང་ཅིག་2008་ལོ་ལ་བོད་མདོ་དབུས་ཁམས་གསུམ་ནང་ལ་བོད་མི་ཚོས་ཞི་བའི་ངོ་རྒོལ་སྒེར་ལངས་ལས་འགུལ་ད་གཞི་རྒྱ་ཆེན་པོ་ཅིག་བྱུང་རེད། སྐབས་དེ་དུས་ཡང་བསྟན་འཛིན་བདེ་སྐྱིད་ལགས་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ནས་ཕྱི་དྲིལ་ལས་ཁུངས་དང་སྤྱི་འཐུས་ལྷན་ཁང་ནང་ལ་ལོ་1་མ་ཟིན་ཙམ་ཅིག་གི་ཕྱག་ལས་གནང་ཤག་ད་ཅིག་དུས་སྐབས་གཉན་འཕྲང་ཆེན་པོ་ཟེར་ནས་མི་འདུག་ཅིག་ཛ་དྲག་པོ་ཅིག་སྐབས་ལ་ཁྱོད་རང་རྡ་རམ་ས་ལ་སླེབས་པ་ཡིན་པ་སོང་ཙང་ཅིག་སྐབས་དེ་དུས་ཀྱི་མྱོང་ཚོར་དང་ལས་ཀའི་ཉམས་མྱོང་འདྲ་ཅིག་ག་འདྲ་བྱུང་སོང་། ད་དེ་ས་ང་ཧང་སང་ཅིག་ངའི་མི་ཚེ་བརྗེ་པོ་ཐེབས་དེ་རྡ་རམ་ས་ལ་ཕྱིན་ང་བརྗེ་པོ་ཐེབས་རེད་བསམ་གྱི་འདུག 2007་བར་དུ་ད་ཨ་རི་ལ་ལོ་9་ནས་2007་བར་དུ་ཨ་རི་འཚར་ལོངས་བྱེད་བསྡད་པ་རེད་པ། སློབ་གྲྭ་ཚར་བ་དང་ནི་པཱ་ལགས་ཨ་མ་ལགས་ཀྱིས་ང་གཞུང་དང་བླངས་བྱེད་པ་འགྲོ་ན་ཁོ་རང་ཚོ་ཡིན་དེ་ཡིན་རྒྱབ་སྐྱོར་གནང་དགོས་ཀྱི་རེད་གསུངས། ད་ང་མར་ཕྱིན་པ་རེད་པ། ང་མར་འགྲོ་དུས་ད་སྤྱིར་བཏང་མང་ཆེ་འགྲོ་བ་མིའི་ཐོབ་ཐང་གི་ད་གནས་ཚུལ་དེ་འདྲའི་ཕྱོགས་སྒྲིག་བྱེད་བསྡད་རེད་པ། ང་རང་སྒེར་ལ་ཅིག་བསམ་བློ་སེམས་འགུལ་ག་འདྲ་ཞིག་ཐེབས་ཞུས་ན་བོད་གནས་ཚུལ་འདི་ད་ཧ་ལས་པ་ཛ་དྲག་པོ་ཡིན་པ་དང་། ཨ་ནི་ང་གཞོན་སྐྱེས་ང་འདྲ་བ་ཅིག་གི་ལས་འགན་ག་རེ་ཡིན་པ་ཅིག་འདི་གཙང་མ་ཞུ་ཅིག་གོ་རྟོགས་འཕེལ་བསམ་གྱི་འདུག་གཉིས་པ་དེ་ལ་ཅིག་ངེད་ཀྱི་ཕར་བོད་གཞུང་ཕན་ལ་ང་ཚུར་མང་ང་ཕན་རེད་བསམ་གྱི་འདུག་ང་བོད་པ་ཡང་དག་པ་ཅིག་བྱེད་དགོས་འདུག་བསམ་ཡ་ད་ཅིག་བོད་མི་རིགས་ཀྱི་གནས་ཚུལ་དེ་གལ་ཆེན་པོ་ཡིན་པ་ད་འདི་ང་ཅིག་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། འདི་བྱས་ཙང་ང་ཚུར་སླེབས་ནས་རིགས་གཅིག་རྐང་འཛིན་བྱེད་ག་སློབ་སྦྱོང་ལས་སེམས་ཤུགས་དེ་ང་རྡ་རམ་ས་ལ་ཕྱིན་ནས་ང་སླེབས་བྱུང་། ལགས་སོ། ད་དེ་དུས་བསྟན་བདེ་སྐྱིད་ལགས་ད་གོང་ལ་ཞུས་པ་ནང་བཞིན་ཕྱི་དྲིལ་ལས་ཁུངས་ནང་ལ་ཕྱག་ལས་གནང་ཤག་ཨ་ནི་སྤྱི་འཐུས་ལྷན་ཁང་ནང་ལ་ཕྱག་ལས་གནང་རེད། ཛ་དྲག་ཚོགས་ཆུང་། ཅིག་ལགས། བསྟན་འཛིན་བདེ་སྐྱིད་ལགས་སྐབས་དེ་དུས་ཕྱག་ལས་གཙོ་བོ་དེ་ག་རེ་གནང་ཡིན་པས། ད་གཙོ་བོ་དེ་འདི་རེད། ད་བོད་ནང་གནས་ཚུལ་མང་པོ་ཞིག་ད་ཡོང་གི་ཡོད་རེད་པ། གནས་ཚུལ་དེ་གང་ག་ཕྱོགས་སྒྲིག་བྱས་ཉི་མ་ཉི་མ་གནས་ཚུལ་ག་རེ་ག་རེ་བྱུང་བ་དེ་ཨིན་ཇི་ནང་ལ་མར་ཕབ་དགོས་ཀྱི་རེད། འོ་འདི་བྱས་པ་རེད་གཙོ་བོ་དེ། དེ་ནས་Tibetan Bulletin ཡོད་རེད་པ། དེ་ཟླ་བ་གཉིས་ཤིག་ངས་ཨེ་ཌི་ཊར་འདྲ་བོ་བྱས་པ་རེད། ལགས་ལགས་སོ། ད་དེ་ནས་ཡང་ཅིག་བསྟན་འཛིན་བདེ་སྐྱིད་ལགས་ད་ནས་ཟླ་བ་གཉིས་ཙམ་ཅིག་གི་རྗེས་ལ་ད་ལྟའི་ཕྱི་སྲིད་ལྷན་ཁང་གི་ཕྱག་ལས་དེ་བཞག་ནས་ཧར་ཝརཌ་ལ་སློབ་སྦྱོང་མུ་མཐུད་ནས་གནང་ག་ཕེབས་ཡས་ཀྱི་འཆར་གཞི་ཅིག་ཡོད་ས་རེད། ཕྱི་སྲིད་ལྷན་ཁང་གི་ཕྱག་ལས་དེ་ག་རེ་བྱས་ནས་བཞག་གནང་གི་ཡོད། ད་ང་ཅིག་ངས་འདི་བསམ་གི། ད་ང་ལོ་གཅིག་ཉམས་མྱོང་ཡག་པོ་ཞིག་བསགས་རེད་པ། འབྲེལ་བ་ཡག་པོ་ཞིག་བཟོ་ཐུབ་རེད་པ། ཨ་ནི་སློབ་སྦྱོང་འདི་ད་ང་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལ་ཅིག་སུ་དང་སུ་བལྟས་པ་ཡིན་ན་Masters་དང་PhD ཡོད་རྒྱུ་ད་ཀྱང་གང་ག་ལོ་སློབ་སྦྱོང་ཞུ་ཐུབ་བྱེད་རྒྱུ་རྐྱང་རེད། ངའི་བསམ་པ་ང་རང་རིགས་གཅིག་རྐང་འཛིན་བྱས་ནས་སློབ་སྦྱོང་ཡག་པོ་བྱས་ནས་རྗེས་མ་ཚུར་ཡོང་དུས་ལས་ཀ་གོ་སྐབས་ཡག་ག་དང་ཅིག་ཕྱི་སྲིད་ལས་ཁུངས་ཡིན་པ་ནས་ཕན་ཐོགས་པ་དང་ང་རང་རྗེས་མ་བོད་པའི་ཐོག་ག་རེ་ཡིན་པ་ནས་ཡག་ག་ཕན་ཐོགས་པ་རེད་བསམ། སློབ་སྦྱོང་འདི་ད་གལ་ཆེ་ཤོས་བརྩིས་ནས་ང་ལས་ཀ་དེ་ག་ཚོད་ཡག་པོ་ཡོད་ན་བཞག་པ་གལ་ཆེ། ལགས་ལགས། ཞུ་གལ། ད་ལྟ་ཡང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཅིག་འདི་གོང་ལ་ཉི་མ་ཁ་ཤས་ཅིག་གོང་ལ་འདི་ཅིག་གསུངས་སོང་། བསྟན་འཛིན་བདེ་སྐྱིད་ལགས་ང་རང་ཚོས་ད་ལྟའི་ཆ་ལ་ཅིག་ཡང་རྩོམ་ཅིག་བོད་དོན་དང་འབྲེལ་བ་ཡོད་པའི་འདི་གོང་ལ་ཡང་ད་གསུངས་སོང་བསམ་སོང་། ཅིག་བོད་དོན་དང་འབྲེལ་བ་ཡོད་པའི་རྩོམ་ཅིག་བྲིས་ཀྱི་ཡོད་གསུངས་སོང་། རྩོམ་དེ་ག་རེ་སྐོར་ལ་བྲིས་གནང་གི་ཡོད། ད་གཙོ་བོ་དེ་རེད། རྒྱ་བོད་གཉིས་ཀྱི་གྲོས་མོལ་དེ་ད་ང་ཚོ་2002ནས་འགོ་བཙུགས་པ་རེད་པ། ཨ་ནི་ད་ཉིན་འགོ་བཙུགས་ལོ་10འགྲོ་གི་རེད། ད་ལོ་ད་བོད་ཀྱི་གནས་ཚུལ་ཛ་དྲག་པ་ད་ལོ་ལྷག་བྱུང་ཡོད་མ་རེད། འདི་ཡིན་ནའི་ད་གྲོས་མོལ་དེ་ད་ཅིག་འགག་བསྡད་པ་ཅིག་ད་ག་གེ་གྲུབ་འབྲས་ཐོན་ཐུབ་ཡོད་མ་རེད་པ། ད་དེའི་གྲུབ་འབྲས་དེ་དཀའ་ངལ་དེ་ག་པར་འཕྲད་ཀྱི་འདུག་འདིའི་ཉམས་ཞིབ་ཞིབ་ཕྲ་འདྲ་བ་ཞིག་བྱེད་བཞིན་པ་ཡིན། ལགས་ལགས་སོ། ད་བསྟན་འཛིན་བདེ་སྐྱིད་ལགས་ཡིན་པ་ཡིན་ན་ཡང་ཅིག་ཨ་མི་རི་ཀའི་ནང་ལ་ཅིག་གོང་ལ་ངས་ངོ་སྤྲོད་ནང་ལ་ཞུས་ཡིན། ཨ་མི་རི་ཀའི་ནང་ལ་ཅིག་གཙུག་ལག་སློབ་གྲྭ་ཅིག་སྐད་གྲགས་ཆེ་ཤོས་གཉིས་ནང་ལོགས་ལ་སློབ་སྦྱོང་བྱེད་ཡས་གོ་སྐབས་རག་ཤག་འདི་རྗེས་ལ་ད་ད་ལྟའི་ཆ་ལ་ཕྱི་སྲིད་ལྷན་ཁང་ནང་ལ་ཡང་ཕྱག་ལས་གནང་ཡས་ཀྱི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་རེད། ད་ཅིག་སོ་སོའི་མི་ཚེ་ནང་ལོགས་ལ་ཅིག་སློབ་སྦྱོང་ཡིན་ནའི་འདྲ་ལས་ཀ་ཡིན་ནའི་འདྲ་ཅིག་གཟེངས་སུ་ཐོན་པའི་ལས་ཀ་ཅིག་བྱེད་དགོས། གྲུབ་འབྲས་ལྡན་པའི་ལས་ཀ་ཅིག་བྱེད་དགོས་ཀྱི་འདུག་དགོངས་ཡས་ཀྱི་ཅིག་ཁྱོད་རང་སྒེར་ལ་ཅིག་གི་སྐུལ་མ་དང་སེམས་ཤུགས་གཙོ་བོ་དེ་ག་ནས་སླེབས་ཀྱི་འདུག། ད་དེ་ཚོ་གཞིས་ལུས་རྒྱ་ཆེའི་མི་མང་རང་རེད་བསམ་གྱི་འདུག་ཁོ་རང་ཚོའི་གི་སེམས་ཤུགས་དང་ཁོ་ཚོའི་གི་ལོ་50་60རྒྱ་མིའི་བར་ལ་ག་ཚོད་མྱངས་པ་ཡིན་ནའི་གི་སེམས་ཤུགས་ཧ་ལས་པ་འདུག་བ། ཅིག་ཁོ་རང་ཚོས་ང་ག་དུས་ནས་བསམ་གྱི་འདུག་བོད་ནང་བོད་མི་ཚོ་ལ་ང་ཐུགས་རྗེ་ཆེ་ཞུ་འདོད་འདུག་ག་ཅི་ཡིན་ཟེར་ན་ཅིག་ང་ཚོའི་བོད་པའི་གནས་ཚུལ་འདི་བར་དུ་གནས་ཐུབ་ཡ་དེ་ཁོང་ཚོ་རང་གི་སེམས་ཤུགས་དང་དཀའ་ལས་བརྒྱབ་པ་རེད་བསམ་གྱི་འདུག་ང་རང་སེམས་ཤུགས་དང་པོ་དེ་ད་ཕ་ནས་བོད་མི་ནང་བྱས་ནས་དེ་ནས་ཅིག་ཨ་ནི་སྒེར་ལ་སོ་སོ་ཕ་མས་ཀྱི་ཅིག་སློབ་སྟོན་བཟང་པོ་གནང་ནས་རེད་བ། ཅིག་སོ་སོ་བོད་པ་རེད་ད་བོད་པ་རིག་གཞུང་ཅིག་ཡོད་རེད་ད་ཕ་ཐོག་བུ་ཐོག་ནས་སོ་སོ་རིག་གཞུང་དེ་སྐད་ཡིག་སྤྲད་པ་དེ་རྗེས་མ་ང་རང་མི་འབོར་ག་ཚོད་མ་འོངས་པ་གི་ང་རང་ཚོའི་ད་སྤུ་གུ་སྤུ་གུ་ལ་མར་སྤྲོད་ཐབས་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲའི་ཅིག་ནི་ཅིག་ཕ་མས་ཀྱི་བསླབ་བྱ་བཟང་པོ་དེ་སེམས་ཤུགས་སྐྱེ་ཡོད། ད་དེ་ནས་གསུམ་པ་དེ་ནས་ད་ང་གོ་སྐབས་བཟང་པོ་ཞེ་པོ་རག་ར། བོད་པ་གཞན་པ་མང་ང་བརྩིས་པ་ཡིན་ན་ད་ཅིག་ཨ་རི་སླེབས་ར་སློབ་གྲྭ་ཡག་པོ་འགྲོ་ཡ་ར། དེ་ཚོ་གང་ག་ནས་ང་ཅིག་ལས་འགན་ཐེབས་པ་ཞིག་རེད་བསམ་གྱི་འདུག་ཅིག་སེམས་ཤུགས་ཐེབས་པ་དགོས་ཡ་ཅིག་ལགས་ལགས་སོ། ཡང་ཁ་སང་ཉི་མ་གཅིག་བསྟན་བདེ་སྐྱིད་ལགས་ཀྱིས་འདི་གསུངས་སོང་། ཁྱོད་རང་ཅིག་རྒྱ་གར་ལ་ད་དེང་སང་ད་ཅིག་ལས་ཀའི་བྲེལ་བ་བྱས་ནས་ཡང་སེ་ཕེབས་ཐུབ་ཀྱི་ཡོད་ས་མ་རེད། དེ་སྔ་ཡིན་ན་རྒྱ་གར་ལ་ཡང་སེ་ཕེབས་གོ་སྐབས་རག་གི་འདུག་གསུངས་སོང་། རྒྱ་གར་ལ་ག་དུས་ཕེབས་པ་ཡིན་ནའི་ཅིག་ད་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཕེབས་ནས་བོད་མི་ཚོ་ལ་སྤུ་གུ་ཚོ་ལ་སློབ་ཕྲུག་ཚོ་ལ་ཅིག་ལམ་སྟོན་བྱས་དང་སློབ་གསོ་བརྒྱབ་པ་དང་འདི་འདྲའི་ཅིག་གང་མང་མང་བྱེད་ཐུབ་པའི་གི་འབད་བརྩོན་གནང་གི་ཡོད་གསུངས་སོང་། དེ་ག་ནང་བཞིན་རྒྱལ་ས་ཝ་ཤིང་ཊོན་ཁུལ་ལ་ཡོད་པའི་ཡང་གཞོན་སྐྱེས་ཚོ་ལ་ཡང་ཁྱོད་རང་གིས་ཅིག་ལམ་སྟོན་དང་སློབ་གསོ་དེ་འདྲ་གནང་གི་ཡོད་ས་རེད། ཁྱོད་རང་གིས་ཅིག་བོད་པའི་གཞོན་སྐྱེས་ཚོ་ལ་ད་ལམ་སྟོན་དང་སློབ་གསོ་གཙོ་བོ་དེ་ག་རེ་གནང་གི་ཡོད། ད་གཙོ་བོ་དེ་འདི་རེད། ད་ངས་ག་རེ་ཞུ་གི་ཡོད་ཅེ་ན་ང་སྦེལ་ཀོབ་ཀྱི་སྐྱོ་བོད་པ་བུ་མོ་ཅིག་རེད་ཟེར་བ། འཛིན་གྲྭ་4པ་བར་དུ་ཕ་གིར་གཞིས་ཆགས་དཀྱུས་མ་ཅིག་གཞིས་ཆགས་དཀྱུས་མ་ཅིག་ད་ཞུས་ན་འགྲིག་ར། གཞིས་ཆགས་ཅིག་སྐྱེས་ཡིན་ཙང་ཨ་ནི་ཨ་རིར་འཛིན་གྲྭ་4པ་ནས་ཡོང་། ད་གོ་སྐབས་བཟང་པོ་རག་ཨ་ནི་སོ་སོ་དཀའ་ལས་བརྒྱབ་པ་ཡིན་ན་རེད་བ། སོ་སོ་དཀའ་ལས་བརྒྱབ་གོ་སྐབས་དང་མཉམ་པོ་སོ་སོ་དཀའ་ལས་བརྒྱབ་པ་ཡིན་ན་ག་རེ་ཡིན་ན་ཡོང་ཐུབ་འདུག་ས། ང་དེ་རིང་སང་ད་ཧར་ཝར་སློབ་གྲྭ་འགྲོ་བའི་གོ་སྐབས་དེ་ངའི་འཛིན་གྲྭ་ནང་ལོགས་ལ་རྒྱལ་པོའི་གི་ཅིག་སྲས་མོ་དང་ཅིག་ག་ཟེར་བ་སྲིད་འཛིན་གྱི་སྤུ་གུ་འདི་ཡོད་རེད་ད། རེད། ད་ང་ག་རེ་བསམ་གི་ཞུས་ན་ང་སྦེལ་ཀོབ་ནས་སྐྱེས་སྐྱོ་ཅིག་ནང་དཀྱུས་མ་ཅིག་ནས་སྐྱེས་སྐྱོ་ཅིག་སྤུ་གུ་ཅིག་ད་རིང་སྲིད་འཛིན་ཅིག་སྤུ་གུ་མཉམ་སློབ་གྲྭ་འགྲོ་ཡ་རག་པ་ད་གོ་སྐབས་ཧ་ལས་པ་བཟང་པོ་རེད་བ། སོ་སོ་དཀའ་ལས་བརྒྱབ་པ་ཡིན་ན་ངས་ག་རེ་ཡིན་ན་བྱེད་ཐུབ་ཀྱི་འདུག་ང་ཚོ་བྱེད་དགོས་ཀྱི་འདུག་ག་ཅི་ཡིན་ཟེར་ན་བོད་ནང་ལ་བོད་མི་ཚོ་རེ་བ་བཏབ་ས་དང་རེ་བ་བཏབ་ན་ཞིག་ད་ང་ཚོ་ལས་འགན་སྒྲུབ་དགོས་ཀྱི་རེད་བ། རེ་བ་བརྒྱབ་ན་ཞིག་ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ཕྱག་ལས་གནང་མཁན་བསྟན་འཛིན་བདེ་སྐྱིད་ལགས་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྒེར་གྱི་ལས་ཀའི་ཉམས་མྱོང་དང་མ་འོངས་པའི་འཆར་གཞི་སོགས་གནད་དོན་མང་པོ་ཅིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི། བསྟན་འཛིན་བདེ་སྐྱིད་ལགས་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ཐེངས་རྗེས་མའི་ང་ཚོའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་སྐུ་ཁམས་བཟང་། བཞུགས་གདན་འཇགས་གོ། ཁོང་རང་ཚོ་དྲུང་ཆེ་གཞོན་པ་ད་མ་རི་ཡ་ཊེ་ལར་ཁོང་རང་ཚོ་ལྔ་དྲུག་ཡོད་རེད་པ། དེ་ལས་ཁུངས་མཐོ་ཤོས་དེ་ནས་ག་དུས་འགོ་བཙུགས་པ་ནས་ཀྱི་ཅིག་མཐོང་རྒྱ་ཐོས་རྒྱ་ཡག་རག་ཡོད་རེད། ང་ལས་ཁུངས་འདི་ནང་ལོགས་ལ་ཅིག་གོ་སྐབས་རག་པ་དེ་ཧ་ཅང་བཟང་པོ་བྱུང་བ་རེད་པ། ད་ལས་ཁུངས་འདི་ནང་ལོགས་ཟླ་བ་6་ལས་ཀ་ཚར་ནས་ད་ལས་ཁུངས་གཞན་པ་ཅིག་ནང་སྤོས་དུས་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཅིག་ནང་ངས་ཕྱིན་པ་ཡིན། འགྲོ་བ་མིའི་ཐོབ་ཐང་ལས་ཁུངས་འདི་ནང་ལོགས་ལ་ནི་ད་ང་ཚོ་འཛམ་བུ་གླིང་ནང་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ད་སྲུང་སྐྱོབ་བྱེད་ཡས་ད་འདི་གོ་རྩོད་ལེན་གནང་དགོས་རེད་པ། འདི་ནང་ལོགས་ལ་ནི་དབང་པོ་སྐྱོན་ཅན་ཚོ་མི་མང་ཚོ་ད་འགྲོ་བ་མིའི་ཐོབ་ཐང་དགོས་འདུག་ཟེར་ན་འོ་འདི་ལས་ཁུངས་ནང་ད་ལས་ཀ་བྱེད་བཞིན་པ་ཡིན། བསྟན་འཛིན་བདེ་སྐྱིད་ལགས་ད་ལྟ་བར་དུ་ད་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ལ་ཕྱག་ལས་གནང་ནས་ལོ་1་འགྲོ་གི་ཡོད་ས་རེད་པས། ལགས་རེད། ལགས་འོ། ད་འདས་པའི་ལོ་1་གི་ཕྱག་ལས་གནང་བའི་ཉམས་མྱོང་ལ་ཅིག་ཕྱི་བཤིག་བལྟས་པ་ཡིན་ན། ད་ད་ལྟ་བར་དུ་ཅིག་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ལས་ཀ་བྱས་པའི་བརྒྱུད་རིམ་ལ་ཅིག་བསྟན་འཛིན་བདེ་སྐྱིད་ལགས་ང་རང་ཚོ་སྒེར་ལ་ཉམས་མྱོང་ཆེ་ཤོས་དང་ཡང་སྦྱོང་བརྡར་ཡག་ཤོས་ཅིག་ག་རེ་འདྲ་བོ་ཅིག་རག་སོང་དགོངས་ཀྱི་ཡོད་ན། ད་གལ་ཏེ་ཁྱེད་རང་སང་ཉིན་ལས་ཀ་དེ་བཞག་ནས་འགྲོ་དགོས་བྱུང་བ་ཡིན་ན། ཅིག་ང་ལས་ཀ་འདི་ནས་འདི་ཅིག་ཤེས་སོང་། ཉམས་མྱོང་འདི་འདྲ་ཅིག་རག་སོང་། སྦྱོང་བརྡར་འདི་འདྲ་ཅིག་རག་སོང་དགོངས་ཡ་ག་རེ་ཡོད། ད་ཉམས་མྱོང་མང་པོ་ཞིག་བསགས་སོང་། ད་ཉམས་མྱོང་རླབས་ཆེན་གཙོ་བོ་ཚོ་ད་ང་ལྕམ་འདི་མ་རི་ཡ་ཊེ་ལར་ལས་ཁུངས་ནང་ཡོད་དུས་ནི་ཁོ་རང་གིས་ད་ང་ཚོ་སྤྱི་དམངས་ཀྱི་བདེ་འཇགས་སྐོར་གལ་ཆེན་པོ་ཞིག་བརྩི་གི་ཡོད་རེད་པ། སྤྱི་དམངས་བདེ་འཇགས་ནི་ཨ་ཧྥེ་རི་ཀ་ནང་ལོགས་གནས་ཚུལ་ཚོ་ནི་ཕྱོགས་སྒྲིག་གནང་རོགས་གནང་བཀའ་འདྲི་གནང་། ཁོང་ཚོས་ང་དྲིས་པ་ནང་བཞིན་ངས་ཕྱོགས་སྒྲིག་བྱེད་ཀྱི་ཡོད་རེད་པ། ད་ཨ་ཧྥེ་རི་ཀ་ནང་ལོགས་ན་ད་ལུང་པ་རྒྱལ་ཁབ་54་ཡོད་རེད། རྒྱལ་ཁབ་54་ནང་ང་འདི་ནང་འཛུལ་ཚར་སྐབས་སུ་སུ་ཏན་དང་སའུ་སུ་ཏན་དམག་ཤོར་ར་བྱས་ཏེ། དེ་ནས་མ་ལི་ལ་ཅིག་རྙོག་དྲ་ལངས། གི་ནི་བི་སའོ་ལ་རྙོག་དྲ་ལངས། དེ་འདྲས་ཡོད་དུས་ཅིག་འཛམ་བུ་གླིང་གི་ད་གནས་ཚུལ་ཕྱོགས་སྒྲིག་བྱེད་སྟངས་བྱས། གནས་ཚུལ་ཕྱོགས་སྒྲིག་བྱས་ནས་ཨ་ནི་ཡ་ཨ་ནི་ཁོ་རང་ལ་སྙན་སེང་ཞུ་སྟངས། འདི་ང་ཚོ་State Department་གི་ལས་ཀ་མང་ཆེ་འདི་རེད། ཅིག་རི་པོར་བྲིས་ཨ་ནི་ཡ་སྙན་སེང་ཞུ་དགོས་ཀྱི་ཡོད་རེད་པ། སོ་བྲིས་ཡས་དང་ཨ་ནི་ཡ་བཀའ་མོལ་གནང་སྟངས་སྐོར་འདི་ལ་ཡར་རྒྱས་ཞེ་པོ་ཕྱིན་སོང་བསམ་གྱི་འདུག་དེ་ནས་ཌི་པི་ལོ་མ་སི་ཟེར་ཡས་དེ་ད་ལུང་པ་གཉིས་ཀྱི་དབུ་ཁྲིད་ཅིག་དུས་བཀའ་མོལ་གནང་སྟངས་ག་འདྲ་ཡིན་མིན་འདི་མཐོང་རྒྱ་ཐོས་རྒྱ་ཉམས་མྱོང་དེ་ངས་གཞོན་སྐྱེས་མང་པོ་ཅིག་ལ་ནམ་རྒྱུན་ནས་གོ་སྐབས་དཀོན་པོ་ཞུ་རེད་པ། ད་ང་མ་རི་ཡ་ཊེ་ལར་ཡིན་དུས་ཁོ་རང་ཕྱི་སྲིད་བློན་ཆེན་མང་པོ་ཅིག་མཇལ་དུས་ང་རང་ཁོ་རང་མཉམ་པོ་ཚོགས་འདུ་བཅར་ཡ་ཡོད་རེད། གནས་ཚུལ་ཕྱོགས་སྒྲིག་བྱེད་དགོས་ཀྱི་རེད། དེ་ཚོའི་གི་ཅིག་མཐོང་རྒྱ་ཐོས་རྒྱ་འདི་ངས་ཞེ་པོ་ཅིག་ང་ཉམས་མྱོང་བསགས་སོང་བསམ་གྱི་འདུག་ད་དེ་ནས་བསྟན་འཛིན་བདེ་སྐྱིད་ལགས། དེང་སང་ཡིན་ན་ཨ་མི་རི་ཀའི་ནང་ལ་ཅིག་བོད་པའི་མི་འབོར་ཅིག་ག་ལ་གང་འཚམ་མང་པོ་ཅིག་ཡོད་རེད། འདི་ཚོའི་ཁྲོད་ནས་ཡང་ཅིག་ཨ་རི་ཕྱི་སྲིད་ལྷན་ཁང་ནང་ལ་ལས་ཀ་བྱེད་ཀྱི་འདོད་པ་ཡོད་པའི་ཡང་གཞོན་སྐྱེས་ག་ལ་གང་འཚམ་མང་པོ་ཅིག་ཡོད་ཀྱི་རེད། ད་གལ་ཏེ་བོད་པ་ཅིག་མ་འོངས་པ་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ལས་ཀ་བྱེད་ཀྱི་འདོད་པ་ཡོད་པ་ཡིན་ན། ཕྱི་སྲིད་ལྷན་ཁང་ནང་ལ་འཛུལ་སྟངས་འཛུལ་ལུགས་ཀྱི་ཅིག་ཐབས་ལམ་མ་འདྲ་བ་ག་རེ་ག་རེ་ཡོད་རེད། སྙིང་བསྡུས་ཤིག་གསུངས་དང་། ལགས། ད་ཕྱི་དྲིལ་ལས་ཁུངས་ནང་འཛུལ་སྟངས་ད་ལམ་མང་པོ་ཡོད་རེད། ད་Civil Service་ནང་འཛུལ་ཡོད་རེད། Foreign Service་ནང་འཛུལ་ཡོད་རེད། ངའི་འཛུལ་སྟངས་དེ་Internship་ནང་འཛུལ་རེད་པ། སློབ་ཕྲུག་ལ་གོ་སྐབས་ཡག་པོ་ཞུ་བར་བསམ་གྱི་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་རེད། ལས་སྦྱོང་ནང་རེད། ལས་སྦྱོང་ནང་དེ་གོ་སྐབས་ཡག་པོ་ཞུ་བ་རེད། ངའི་སློབ་ཕྲུག་ཡིན་པ་ཡིན་ན་ཨ་ནི་ད་ལས་སྦྱོང་ཐོག་ནས་འཛུལ་བ་ཡིན་ན། ཏོག་ཙམ་ཚུད་ཡས་ཀྱི་ཏོག་ཙམ་ལས་སླ་བྱས། ཨ་ནི་གོ་རྟོགས་གནས་ཚུལ་གང་ག་གོ་རྟོགས་སྤེལ། དེ་ནས་ཕྱག་ལས་རག་ཁ་ཅིག་འབྲེལ་བ་བཟང་པོ་བཟོས་ཚར་བ་རེད་པ། ངའི་བསམ་པ་ལ་ད་Foreign Service་དེ་ཡིག་ཚད་བཏང་ནས་འཛུལ་དགོས་ཀྱི་ཡོད་རེད། ད་དེ་ཏོག་ཙམ་ཁག་ཁག་ཡོད་རེད། ད་ངས་བྱེད་མ་ཐུབ་པ་ག་མ་རེད་བསམ་གྱི་འདུག་དེ་ནས་Civil Service་དེ་ནི་སོ་སོ་སྙན་ཞུ་ཕུལ་དགོས་ཀྱི་ཡོད་རེད་པ། ད་དེ་ནས་ཡང་ཅིག་2008་ལོ་ལ་བོད་མདོ་དབུས་ཁམས་གསུམ་ནང་ལ་བོད་མི་ཚོས་ཞི་བའི་ངོ་རྒོལ་སྒེར་ལངས་ལས་འགུལ་ད་གཞི་རྒྱ་ཆེན་པོ་ཅིག་བྱུང་རེད། སྐབས་དེ་དུས་ཡང་བསྟན་འཛིན་བདེ་སྐྱིད་ལགས་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ནས་ཕྱི་དྲིལ་ལས་ཁུངས་དང་སྤྱི་འཐུས་ལྷན་ཁང་ནང་ལ་ལོ་1་མ་ཟིན་ཙམ་ཅིག་གི་ཕྱག་ལས་གནང་ཤག་ད་ཅིག་དུས་སྐབས་གཉན་འཕྲང་ཆེན་པོ་ཟེར་ནས་མི་འདུག་ཅིག་ཛ་དྲག་པོ་ཅིག་སྐབས་ལ་ཁྱེད་རང་རྡ་རམ་ས་ལ་སླེབས་པ་ཡིན་པ་སོང་ཙང་། ཅིག་སྐབས་དེ་དུས་ཀྱི་མྱོང་ཚོར་དང་ལས་ཀའི་ཉམས་མྱོང་འདྲ་ཅིག་ག་འདྲ་བྱུང་ཟེར། ད་དེ་ས་ང་ཧང་སང་ཅིག་ངའི་མི་ཚེ་བརྗེ་པོ་ཐེབས་དེ་རྡ་རམ་ས་ལ་ཕྱིན་ང་བརྗེ་པོ་ཐེབས་རེད་བསམ་གྱི་འདུག་2007་བར་དུ་ད་ཨ་རི་ལ་ལོ་9་ནས་2007་བར་དུ་ཨ་རི་འཚར་ལོངས་བྱེད་བསྡད་པ་རེད་པ། སློབ་གྲྭ་ཚར་བ་དང་ནི་པཱ་ལགས་ཨ་མ་ལགས་ཀྱིས་ང་གཞུང་དང་བླངས་བྱེད་པ་འགྲོ་ན་ཁོ་རང་ཚོ་ཡིན་དེ་ཡིན་རྒྱབ་སྐྱོར་གནང་དགོས་ཀྱི་རེད་གསུངས། ད་ང་མར་ཕྱིན་པ་རེད་པ། ང་མར་འགྲོ་དུས་ད་སྤྱིར་བཏང་མང་ཆེ་འགྲོ་བ་མིའི་ཐོབ་ཐང་གི་ད་གནས་ཚུལ་དེ་འདྲའི་ཕྱོགས་སྒྲིག་བྱེད་བསྡད་རེད་པ། ང་རང་སྒེར་ལ་ཅིག་བསམ་བློ་སེམས་འགུལ་ག་འདྲ་ཞིག་ཐེབས་ཞུས་ན། བོད་གནས་ཚུལ་འདི་ད་ཧ་ལས་པ་ཛ་དྲག་པོ་ཡིན་པ་དང་། ཨ་ནི་ང་གཞོན་སྐྱེས་ང་འདྲ་བ་ཅིག་གི་ལས་འགན་ག་རེ་ཡིན་པ་ཅིག་འདི་གཙང་མ་ཞུ་ཅིག་གོ་རྟོགས་འཕེལ་བསམ་གྱི་འདུག་གཉིས་པ་དེ་ལ་ཅིག་ངས་ཀྱི་ཕར་བོད་གཞུང་ཕན་ལ་ང་ཚུར་མང་ང་ཕན་རེད་བསམ་གྱི་འདུག་ང་བོད་པ་ཡང་དག་པ་ཅིག་བྱེད་དགོས་འདུག་བསམ་ཡ་ད། ཅིག་བོད་མི་རིགས་ཀྱི་གནས་ཚུལ་དེ་གལ་ཆེན་པོ་ཡིན་པ་ད་འདི་ང་ཅིག་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། འདི་བྱས་ཙང་ང་ཚུར་སླེབས་ནས་རིགས་གཅིག་རྐང་འཛིན་བྱེད་ག་སློབ་སྦྱོང་ལས་སེམས་ཤུགས་དེ་ང་རྡ་རམ་ས་ལ་ཕྱིན་ནས་ང་སླེབས་བྱུང་། ལགས་སོ། ད་དེ་དུས་བསྟན་བདེ་སྐྱིད་ལགས་ད་གོང་ལ་ཞུས་པ་ནང་བཞིན་ཕྱི་དྲིལ་ལས་ཁུངས་ནང་ལ་ཕྱག་ལས་གནང་ཤག་ཨ་ནི་སྤྱི་འཐུས་ལྷན་ཁང་ནང་ལ་ཕྱག་ལས་གནང་རེད། ཛ་དྲག་ཚོགས་ཆུང་། ཅིག་ལའང་བསྟན་བདེ་སྐྱིད་ལགས་སྐབས་དེ་དུས་ཕྱག་ལས་གཙོ་བོ་དེ་ག་རེ་གནང་ཡིན་པས། ད་གཙོ་བོ་དེ་འདི་རེད། ད་བོད་ནང་གནས་ཚུལ་མང་པོ་ཞིག་ད་ཡོང་གི་ཡོད་རེད་པ། གནས་ཚུལ་དེ་གང་ག་ཕྱོགས་སྒྲིག་བྱས་ཉི་མ་ཉི་མ་གནས་ཚུལ་ ག་རེ་ག་རེ་བྱུང་བ་དེ་ཨིན་ཇི་ནང་ལ་མར་ཕབ་དགོས་རེད། འོ་འདི་བྱས་པ་རེད་གཙོ་བོ་དེ། དེ་ནས་Tibetan Bulletin ཡོད་རེད་པ། དེ་ཟླ་བ་གཉིས་ཤིག་ངས་ཨེ་ཌི་ཊར་འདྲ་བོ་བྱས་པ་རེད། ལགས་སེ། ད་དེ་ནས་ཡང་ཅིག་བསྟན་བདེ་སྐྱིད་ལགས་ད་ད་ནས་ཟླ་བ་གཉིས་ཙམ་ཅིག་གི་རྗེས་ལ་ད་ལྟའི་ཕྱི་སྲིད་ལྷན་ཁང་གི་ཕྱག་ལས་དེ་བཞག་ནས་ཧར་ཝརཌ་ལ་སློབ་སྦྱོང་མུ་མཐུད་ནས་གནང་ག་ཕེབས་ཡས་ཀྱི་འཆར་གཞི་ཅིག་ཡོད་ས་རེད། ཕྱི་སྲིད་ལྷན་ཁང་གི་ཕྱག་ལས་དེ་ག་རེ་བྱས་ནས་བཞག་གནང་གི་ཡོད། ད་ང་ཅིག་ངས་འདི་བསམ་གི། ད་ང་ལོ་གཅིག་ཉམས་མྱོང་ཡག་པོ་ཞིག་བསགས་རེད་པ། འབྲེལ་བ་ཡག་པོ་ཞིག་བཟོས་ཐུབ་རེད་པ། ཨ་ནི་སློབ་སྦྱོང་འདི་ད་ང་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལ་ཅིག་སུ་དང་སུ་བལྟས་པ་ཡིན་ན་Masters་དང་PhD ཡོད་རྒྱུ་ད་ཀྱང་གང་ག་ལོ་སློབ་སྦྱོང་ཞུ་ཐུབ་བྱེད་རྒྱུ་རྐྱང་རེད། ངའི་བསམ་པ་ང་རང་རིགས་གཅིག་རྐང་འཛིན་བྱས་ནས་སློབ་སྦྱོང་ཡག་པོ་བྱས་ནས་རྗེས་མ་ཚུར་ཡོང་དུས་ལས་ཀ་གོ་སྐབས་ཡག་ག་དང་ཅིག་ཕྱི་སྲིད་ལས་ཁུངས་ཡིན་པ་ནས་ཕན་ཐོགས་པ་དང་ང་རང་རྗེས་མ་བོད་པའི་ཐོག་ག་རེ་ཡིན་པ་ནས་ཡག་ག་ཕན་ཐོགས་པ་རེད་བསམ། སློབ་སྦྱོང་འདི་ད་གལ་ཆེ་ཤོས་བརྩིས་ནས་ང་ལས་ཀ་དེ་ག་ཚོད་ཡག་པོ་ཡོད་ན་བཞག་པ་གལ་ཆེ། ལགས་ལགས། ཞུ་གི། ད་ལྟ་ཡང་བསྟན་བདེ་སྐྱིད་ལགས་ཀྱིས་ཅིག་འདི་གོང་ལ་ཉི་མ་ཁ་ཤས་ཅིག་གོང་ལ་འདི་ཅིག་གསུངས་སོང་། བསྟན་བདེ་སྐྱིད་ལགས་ང་རང་ཚོས་ད་ལྟའི་ཆ་ལ་ཅིག་ཡང་རྩོམ་ཅིག་བོད་དོན་དང་འབྲེལ་བ་ཡོད་པའི་འདི་གོང་ལ་ཡང་ད་གསུངས་སོང་བསམ་སོང་། ཅིག་བོད་དོན་དང་འབྲེལ་བ་ཡོད་པའི་རྩོམ་ཅིག་བྲིས་ཀྱི་ཡོད་གསུངས་སོང་། རྩོམ་དེ་ག་རེ་སྐོར་ལ་བྲིས་གནང་གི་ཡོད། ད་ལྟ་གཙོ་བོ་དེ་རེད། འདི་རྒྱ་བོད་གཉིས་ཀྱི་གྲོས་མོལ་དེ་ད་ང་ཚོ་2002ནས་འགོ་བཙུགས་པ་རེད་པ། ཨ་ནི་ད་ཉིན་འགོ་བཙུགས་ལོ་10འགྲོ་གི་རེད། ད་ལོ་ད་བོད་ཀྱི་གནས་ཚུལ་ཛ་དྲག་པ་ད་ལོ་ལྷག་བྱུང་ཡོད་མ་རེད། འདི་ཡིན་ནའི་ད་གྲོས་མོལ་དེ་ད་ཅིག་འགག་བསྡད་པ་ཅིག་ད་ག་གེ་གྲུབ་འབྲས་ཐོན་ཐུབ་ཡོད་མ་རེད་པ། ད་དེའི་གྲུབ་འབྲས་དེ་དཀའ་ངལ་དེ་ག་པར་འཕྲད་ཀྱི་འདུག་འདིའི་ཉམས་ཞིབ་ཞིབ་ཕྲ་འདྲ་བ་ཞིག་བྱེད་བཞིན་པ་ཡིན། ལགས་ལགས་སེ། ད་བསྟན་བདེ་སྐྱིད་ལགས་ཡིན་པ་ཡིན་ན་ཡང་ཅིག་ཨ་མི་རི་ཀའི་ནང་ལ་ཅིག་ཁོང་རང་གི་ངོ་སྤྲོད་ནང་ལ་ཞུས་ཡིན། ཨ་མི་རི་ཀའི་ནང་ལ་ཅིག་གཙུག་ལག་སློབ་གྲྭ་ཅིག་སྐད་གྲགས་ཆེ་ཤོས་གཉིས་ནང་ལོགས་ལ་སློབ་སྦྱོང་བྱེད་ཡས་གོ་སྐབས་རག་ཤག་འདི་རྗེས་ལ་ད་ད་ལྟའི་ཆ་ལ་ཕྱི་སྲིད་ལྷན་ཁང་ནང་ལ་ཡང་ཕྱག་ལས་གནང་ཡས་ཀྱི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་རེད། ད་ཅིག་སོ་སོའི་མི་ཚེ་ནང་ལོགས་ལ་ཅིག་སློབ་སྦྱོང་ཡིན་ནའི་འདྲ་ལས་ཀ་ཡིན་ནའི་འདྲ་ཅིག་གཟེངས་སུ་ཐོན་པའི་ལས་ཀ་ཅིག་བྱེད་དགོས། གྲུབ་འབྲས་ལྡན་པའི་ལས་ཀ་ཅིག་བྱེད་དགོས་ཀྱི་འདུག་དགོངས་ཡས་ཀྱི་ཅིག་ཁྱོད་རང་སྒེར་ལ་ཅིག་གི་སྐུལ་མ་དང་སེམས་ཤུགས་གཙོ་བོ་དེ་ག་ནས་སླེབས་ཀྱི་འདུག་ད་དེ་ཚོ་གཞིས་ལུས་རྒྱ་ཆེའི་མི་མང་རང་རེད་བསམ་གྱི་འདུག་ཁོ་རང་ཚོའི་སེམས་ཤུགས་དང་ཁོ་ཚོའི་གི་ལོ་50 60རྒྱ་མིའི་བར་ལ་ག་ཚོད་མྱངས་པ་ཡིན་ནའི་གི་སེམས་ཤུགས་ཧ་ལས་པ་འདུག་བ། ཅིག་ཁོ་རང་ཚོས་ང་ག་དུས་ནས་བསམ་གྱི་འདུག་བོད་ནང་བོད་མི་ཚོ་ལ་ང་ཐུགས་རྗེ་ཆེ་ཞུ་འདོད་འདུག་ག་ཅི་ཟེར་ན་ཅིག་ང་ཚོའི་བོད་པའི་གནས་ཚུལ་ཨ་འདི་བར་དུ་གནས་ཐུབ་ཡ་དེ་ཁོ་ཚོ་རང་གི་སེམས་ཤུགས་དང་དཀའ་ལས་བརྒྱབ་པ་རེད་བསམ་གྱི་འདུག་ཨ་ནི་ང་རང་སེམས་ཤུགས་དང་པོ་དེ་ད་ཕ་ནས་བོད་མི་ནང་བྱས་ནས་འདི་ནས། ད་དེང་སང་བོད་མི་ཚོ་འཛམ་གླིང་ས་ཁུལ་གང་ས་ལ་ཁ་འཐོར་ནས་གནས་ཡོད་པ་སོང་ཙང་བོད་པའི་གཞོན་ནུ་ན་གཞོན་མང་པོ་ཅིག་འཛམ་གླིང་ས་ཁུལ་གང་ས་ལ་ཚོང་གཉེར་ལས་ཁང་གྲགས་ཆེ་བ་དང་གཞུང་འབྲེལ་ལས་ཁུངས་ཆེ་ཁག་དེ་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་མང་པོའི་ནང་ལ་ཕྱག་ལས་གནང་མུས་རེད། དེ་ཚོའི་ཁྲོད་ནས་གཅིག་བསྟན་འཛིན་བདེ་སྐྱིད་ལགས་ཆགས་ཡོད་རེད། བསྟན་འཛིན་བདེ་སྐྱིད་ལགས་ཡིན་པ་ཡིན་ན་ཨ་མི་རི་ཀའི་ནང་གི་ཧ་ཅང་སྙན་གྲགས་ཆེ་བའི་ཧར་ཝརཌ་དང་ཀལ་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ལོ་མང་པོ་ཅིག་རིང་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་སྦྱོང་གནང་ཤག་དེང་སྐབས་ཡིན་ན་བསྟན་འཛིན་བདེ་སྐྱིད་ལགས་རྒྱལ་ས་ཝ་ཤིང་ཊོན་ནང་ལ་རྟེན་གཞི་བྱས་པའི་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ལ་ཕྱག་ལས་གནང་མུས་རེད་ཤག་ད་རིང་གི་དྲ་བརྙན་ལས་རིམ་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱི་ལས་ཀའི་ཉམས་མྱོང་དང་ཨ་ནི་མ་འོངས་པའི་འཆར་གཞི་སོགས་ཀྱི་ཐད་ལ་གླེང་མོལ་ཞུ་གི་ཡིན། བསྟན་འཛིན་བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀུན་བཟང་རིག་འཛིན་ལགས། སོང་བསྟན་འཛིན་བདེ་སྐྱིད་ལགས་ང་རང་ཚོ་སྐྱེས་ས་བྱས་འཚར་ལོངས་བྱུང་ས་ཨ་ནི་དེ་ག་ནང་བཞིན་ཅིག་ད་ལྟ་བར་དུ་སློབ་གྲྭ་ག་བ་ག་བ་ལ་ཕེབས་ཡོད་པའི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། ལགས་སེ། ང་སྐྱེས་ས་ཐོག་མ་སྦེལ་ཀོབ་རེད། གཞིས་ཆགས་སྦེལ་ཀོབ་སྐྱེས། འཛིན་གྲྭ་བཞི་པ་བར་དུ་SOSTCV སྦེལ་ཀོབ་སློབ་སྦྱོང་བྱས་པ་རེད། དེ་ནས་པཱ་ལགས་2000ནང་ཨ་རི་ཐར་ཡིན་ཙང་ཨ་མ་ལགས་དང་ཇོ་ལགས་ང་ཚོ་ཨ་རི་ལ་1996ཀལ་ཧྥོར་ནི་ཡ་སྤོས་པ་རེད། ཀལ་ཧྥོར་ནི་ཡ་འཛིན་གྲྭ་བཞི་པ་ནས་འགོ་བཙུགས་ནས་ཅིག་སློབ་གྲྭ་མང་ང་ཅིག་ད་ཀལ་ཧྥོར་ནི་ཡ་རང་ལ་མཐོ་རིམ་སློབ་གྲྭ་UC Davis བར་དུ་ཕ་གིའི་མཐོ་རིམ་སློབ་གྲྭ་རྒྱལ་སྤྱིའི་འབྲེལ་བ་ནང་བྱས། དེ་ནས་རྒྱ་གར་དང་བླངས་ཟླ་བ་6ཞིག་བོད་གཞུང་དང་བླངས་བྱེད་ག་ལས་ཀ་བྱེད་པ་བྱས། དེ་ནས་ཅིག་རྒྱ་གར་དང་བླངས་བྱེད་ག་འགྲོ་དུས་འདི་དུས་ཅིག་རྡ་རམ་ས་ལ་ལ་ཅིག་གནས་ཚུལ་དང་ཞིབ་ཕྲ་ཡག་པོ་མགོ་ཚོས་དུས། རྒྱལ་སྤྱིའི་འབྲེལ་བའི་ཐོག་ལ་ང་ཚོ་བོད་ཕྲུག་མང་མང་ཞིག་གིས་རིགས་གཅིག་རྐང་འཛིན་གནང་ཐུབ་ན་ངས་གལ་ཆེན་པོ་འདུག་བསམ་སོང་། དེ་ནས་ང་ཨ་རི་ཚུར་ཡོང་། ཅིག་ཞོར་ལ་ཡང་ཁྲིམས་ཀྱི་སློབ་སྦྱོང་ཨིན་ཡོད་དུས་NYU ལ་ང་ཁྲིམས་ཀྱི་སློབ་སྦྱོང་ཌི་པི་ལོ་མ་ཅིག་ནང་ཚུད་པ་རེད། དེ་ཕྱིན། དེ་ནས་ཧར་ཝརཌ་གཙུག་ལག་སློབ་གྲྭ་ལ་ནི་International Relations རྒྱལ་སྤྱིའི་འབྲེལ་བ་ནང་སློབ་སྦྱོང་མ་སི་ཊར་ནང་ཚུད་སོང་། ནི་དེ་ནས་ཧར་ཝརཌ་ལ་ཨ་ད་འགྲོ་བཞིན་པ་ཡིན་ལ། ཨ་ད་ཧར་ཝརཌ་ཚར་འགྲོ་ཡོད་སློབ་གྲྭ། ལགས་ལགས་སེ། ད་གོང་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་སྦྱོང་གནང་དགོས་པའི་དགོས་པ་རྒྱུ་མཚན་དང་ད་ལྟ་བར་དུ་སློབ་སྦྱོང་ད་ལོ་ཡུན་ག་ཚོད་ཅིག་གནང་ཡོད་པའི་སྐོར་ལ་ངོ་སྤྲོད་གནང་སོང་། ད་གཞི་རྩའི་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་སྦྱོང་གནང་མཁན་སློབ་ཕྲུག་མང་པོ་ཅིག་ ཅིག་ཡང་ཉམས་ཞིབ་བསྟི་གནས་ཁང་གྲགས་ཆེ་བ་think tank ཞུ་དགོས་རེད་བ། དེ་འདྲའི་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་ཡོང་གི་འདུག་མང་པོ་ཅིག་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཁག་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྒྲིག་འཛུགས་ཆེ་ཁག་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་ཡོང་གི་འདུག་བསྟན་འཛིན་བདེ་སྐྱིད་ལགས་ཅིག་ཨ་རི་ཕྱི་སྲིད་ལྷན་ཁང་ནང་ལ་ཕྱག་ལས་གནང་ཡས་ཀྱི་ཅིག་ཐག་གཅོད་དེ་ག་འདྲ་བྱས་ནས་གནང་ཡིན་མིན་དང་། ཅིག་ད་རྒྱུ་མཚན་ག་བ་ལ་བརྟེན་ནས་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ཕྱག་ལས་གནང་ཡས་ཐག་གཅོད་གནང་བ་ཡིན་ན། ལགས་སེ། ད་ངའི་སློབ་སྦྱོང་རྒྱལ་སྤྱིའི་འབྲེལ་བ་དེ་ད་ཐོག་མ་དང་པོ་དབྱིངས་ག་འདྲས་སླེབས་པ་ཞིག་མིན་ན། འཛམ་གླིང་ནང་ད་གནས་ཚུལ་མང་པོ་ཅིག་གྲོས་མོལ་ཐོག་ནས་གནས་ཚུལ་སེལ་ཐུབ་པ་ཡོད་རེད་བ། ད་ང་འདྲ་བ་འདི་མཐོ་རིམ་སློབ་གྲྭ་ཡོད་དུས་ནི་Cuban Missile Crisis སྐབས་སུ་Soviet Union དང་ཨ་རི་ད་དམག་ཤོར་གི་ཤོར་འགྲོ་ཤོར་འགྲོ་སྐབས་སུ་ལ་ནི་དམག་གནས་ཚུལ་དེ་གྲོས་མོལ་ཐོག་ནས་སེལ་ཐུབ་རེད་བ། དེ་འདྲ་ཡོད་དུས་ང་གྲོས་མོལ་དེ་རྒྱལ་སྤྱིའི་འབྲེལ་བ་དེ་ང་གལ་ཆེན་པོ་ཡིན་པ་དེ་ནས་སློབ་སྦྱོང་ནས་ང་དབྱིངས་དང་དང་པོ་དེ་ནས་སླེབས་བྱུང་། དེ་ནས་ང་མཉམ་འབྲེལ་རྒྱལ་ཚོགས་ལ་ངས་དང་བླངས་བྱས་པ་ཡིན། 2008-9སྐབས་སུ་ནི་དེ་དུས་མཉམ་འབྲེལ་རྒྱལ་ཚོགས་ལས་ཀ་བྱེད་དུས་ཅིག་ཚོགས་པ་ཆེ་དྲགས་རེ་ཆོད་ནི་ངས་ཀྱི་ད་ཅིག་ཁོང་ཚོ་ཕྱག་ལས་ཡག་པོ་གནང་གི་ཡོད་རེད། ད་ངས་གཞུང་གི་ནང་ལོགས་འཛུལ་ཐུབ་པ་ཡིན་ན་ནི་གཞུང་དང་གཞུང་གི་འབྲེལ་བ་དེ་ངས་མཚམས་མཚམས་གཏིང་ཟབ་པ་འདྲ་ཞིག་མཐོང་འདུག་ང་ཚོ་དབྱིན་ཇི་ནང་bilateral ཟེར་བ། bilateral discussions། དེ་འདྲ་ཡིན་དུས་ངས་ཕྱི་སྲིད་ལས་ཁུངས་ནང་ད་ཨ་རིའི་རྒྱལ་ཁབ་ད་སྟོབས་ཆེན་ཅིག་གཞུང་གི་ད་དམངས་གཙོ་ཡང་དག་པ་ཅིག་ཡིན་དུས་ད་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་འཛམ་གླིང་སྒང་ག་ཐོབ་ཐང་རྩོད་ཀྱི་ཡོད་ཙང་། ངས་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཅིག་ལས་ཀ་བྱེད་ཐུབ་པ་ཡིན་ན། མ་འོངས་པ་རྗེས་མ་ཅིག་བོད་གནས་ཚུལ་ཐོག་ལ་ནི་ཅིག་ཤུགས་རྐྱེན་ཡག་ག་ཅིག་ཤུགས་རྐྱེན་ཐེབས་ཐུབ་ཀྱི་རེད་བསམ་བྱུང་། དེ་ནས་ད་དྲུང་ཆེ་གཞོན་པ་Maria Otero ང་ཚོ་བོད་པའི་དམིགས་བསལ་སྐུ་ཚབ་ར་ཨ་རིའི་གཞུང་གི་གྲོས་ཚོགས་གཏན་འཁེལ་ནས། ཨ་ནི་དེ་ཨ་ནི་ཁོ་རང་ལས་ཁུངས་ནང་ལོགས་ལ་ང་ཅིག་གོ་སྐབས་ཅིག་རག་ན་བསམ་གྱི་སྙན་ཞུ་ཕུལ་བ་ཡིན། སྙན་ཞུ་ཕུལ་དུས་ངའི་གི་དམིགས་དེ་གཙོ་བོ་དེ་ག་རེ་བྲིས་པ་ཡིན་ཞུས་ན། ང་རང་སློབ་སྦྱོང་དེ་རྒྱལ་སྤྱིའི་འབྲེལ་བ་གྲོས་མོལ་སྐོར་དབྱིངས་ཡོད། ཨ་ནི་བོད་རྒྱ་གྲོས་མོལ་དེ་ནི་ང་རང་གི་ཉམས་ཞིབ་འདི་གང་བྱེད་ཀྱི་ཡོད་ཙང་ནི་ཨ་རིའི་གཞུང་གི་བོད་རྒྱ་གྲོས་མོལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་ཙང་ང་ལས་ཁུངས་འདི་ནང་གོ་སྐབས་རག་ན་ཡག་པོ་འདུག་ཞུས་ནས་ང་ལས་ཁུངས་འདི་ནང་སླེབས་པ་རེད། སྤྱིར་བཏང་ཨ་རི་ཕྱི་སྲིད་ལྷན་ཁང་དེ་ཨ་མི་རི་ཀའི་དབུས་གཞུང་ལ་ད་ལྷན་ཁང་མང་པོ་ཅིག་ཡོད་རེད། ལྷན་ཁང་མང་པོ་ཅིག་ཡོད་པའི་ནང་ནས་ཨ་རི་ཕྱི་སྲིད་ལྷན་ཁང་དེ་ལྷན་ཁང་གལ་ཆེ་ཤོས་ཅིག་དང་ཅིག་གཞི་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ཅིག་ཕྱི་སྲིད་ལྷན་ཁང་ནང་ལ་ལྷན་ཁང་མང་པོ་ཅིག་ཡོད་རེད། ཁྱོད་རང་ཕྱག་ལས་གནང་ས་གི་ལྷན་ཁང་དེ་ག་བ་ལ་རེད། འོ། དང་པོ་ང་འགོ་བཙུགས་ས་དེ་ད་Maria Otero ལས་ཁུངས་ནང་འགོ་བཙུགས་པ་རེད། Maria Otero ལས་ཁུངས་དེ་ད་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ད་ལས་ཁུངས་རྩ་ཆེ་ཤོས་བཞི་པ་ལྔ་པ་འདྲ་བོ་ཞིག་རེད། ད་གང་གང་ལ་ལྕམ་Hillary Clinton ཡོད་རེད། དེ་ནས་ཁོ་རང་གི་དྲུང་ཆེ་གཞོན་པ་གཉིས་ཡོད་རེད་པ། དེ་ནས་